༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་ཆེན་རིན་པོ་ཆེ་ཡིས་དབུས་པའི་གར་ཞ་སྤི་ཏི་ཁུལ་གྱི་ཡུལ་མིའི་སྐུ་ཚབ་ནས་གསོལ་འདེབས་ཞུས་པར། སྤི་ཏི་ཁུལ་དུ་ཆིབས་བསྒྱུར་གནང་རྒྱུའི་བཀའ་བཞེས་སྨིན་སྩོལ་བྱུང་བ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མི་དང་ཧི་མ་ལ་ཡའི་མི་རིགས་ཚོར་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་དགོས་པའི་བཀའ་སློབ་གནང་འདུག། བོད་ནང་གི་རྩོམ་པ་པོ་རོང་བོ་གངས་དཀར་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་པ་དང་། རྔ་པ་འབར་ཁམས་ཁུལ་དུ་ས་ཡོམ་ཐེངས་ཁ་ཤས་བརྒྱབ་པ་སོགས་བོད་ནང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་12་དང་ཕྱི་ལོ་2022་ཕྱི་ཟླ་6་པའི་ཚེས་11་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ཟླ་6་པའི་ཚེས་10་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་ཕུན་ཚོགས་རཱའི་ལགས་དང་ལོ་ཆེན་རིན་པོ་ཆེས་དབུས་པའི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གར་ཞ་སྤི་ཏི་ཁུལ་ནས་སྐུ་ཚབ་ཚོགས་ཆུང་ཞིག་མཇལ་བཅར་ཞུས་ཏེ་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་ཆིབས་བསྒྱུར་གནང་གྲུབ་པའི་རྗེས་སྤི་ཏི་དགོན་པར་ཆིབས་བསྒྱུར་བསྐྱང་རྒྱུའི་བཀའ་བཞེས་སྨིན་སྩོལ་བྱུང་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་10་ཉིན་སྐྱབས་རྗེ་ལོ་ཆེན་རིན་པོ་ཆེས་དབུས་པའི་ཧི་མ་ཅལ་གར་ཞ་སྤི་ཏི་ཁུལ་ནས་སྐུ་ཚབ་ཚོགས་ཆུང་ཞིག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་ཁའི་སྐབས། གར་ཞ་སྤི་ཏི་ཁུལ་གྱི་དད་ལྡན་པ་ཚོ་བཞུགས་སྒར་རྡ་སར་༸གོང་ས་མཆོག་མཇལ་བཅར་ཞུ་རྒྱུ་ས་བབ་ཀྱི་ཆ་ནས་ཁག་པོ་ཡོད་སྟབས། ད་རེས་མགོན་པོ་གང་ཉིད་སྤི་ཏི་དགོན་པར་ཆིབས་བསྒྱུར་བསྐྱང་རྒྱུའི་སྐྱབས་འཇུག་ཞུས་པར། ༸གོང་ས་མཆོག་ནས་བཀའ་བཞེས་ཟབ་མོ་གནང་བར་དགའ་ཚོར་ཆེན་པོ་ཡོད་སྐོར་ཧི་མ་ཅལ་གར་ཞ་སྤི་ཏི་རྫོང་ནས་ཡིན་པ་དང་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཕུན་ཚོགས་རཱའི་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ད་ཐེངས་མ་གཅིག་ག་འདྲ་བྱས་ན་སྤི་ཏི་ལ་ཕྱག་དཔེ་གནང་རོགས་བྱེད། ད་མི་མང་ཡང་བརྒྱ་ཆ་100་འདི་རུ་མཇལ་ལ་ཡོང་ཐུབ་ཀྱི་མ་རེད་བ་ལ། དེ་རྒན་རྒོན་དང་བྱིས་པ་དང་ཡང་ནད་པ་ག་འདྲ་ཡོད་ན་ག་སྐྱབས་མགོན་རིན་པོ་ཆེ་ཞབས་བཀོད་སོང་ན་དེ་ནས་མཇལ་ཁ་གང་ག་ལ་ཐོབ་ཀྱི་རེད། དེ་བྱས་ནས་དེ་ནས་ང་ཚོ་རེ་བ་བྱས། དེ་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཆེན་པོ་བྱས་ནས་ཡིན་པོ་ཞལ་ལེན་མཛད་སོང་། དེ་སྔོན་ལ་དྭགས་ཁྲིག་སེ་དགོན་པའི་ཁྲིག་སེ་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱང་རྒྱུའི་གསོལ་འདེབས་ཞུས་པ་བཞིན། རིང་མིན་ཕྱི་ཟླ་7་པའམ་8་པའི་ནང་ཆིབས་བསྒྱུར་བསྐྱང་རྒྱུའི་བཀའ་བཞེས་ཟབ་མོ་བསྩལ་གནང་ཡོད་ཅིང་། ལ་དྭགས་སུ་ཆིབས་བསྒྱུར་གྲུབ་རྗེས་སྤི་ཏི་དགོན་པར་ཆིབས་བསྒྱུར་བསྐྱང་རྒྱུའི་བཀའ་བཞེས་གནང་ཡོད་པ་སྐུ་ཞབས་ཕུན་ཚོགས་རཱའི་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ད་ང་ལ་དྭགས་ཕེབས་ཀྱི་ཞལ་ལེན་ཡོད་གསུངས་འདུག། དེ་ནང་མཉམ་དུ་དེ་ནས་ང་སྤི་ཏི་ལ་ཕྱག་དཔེ་གནང་དགོས་ཟེར་ནས་ཞལ་ལེན་བྱུང་སོང་། དེ་ང་ཚོ་ཞེ་དྲག་དགའ་བོ་འདུག། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གར་ཞ་སྤི་ཏི་ཁུལ་དུ་ཐེངས་དགུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ཏོག་དབྱིབས་ནད་དུག་ཞི་འཇམ་བྱུང་རྗེས་བཞུགས་སྒར་ཕྱི་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཡུལ་ཐོག་མ་དེ་ནི་ལ་དྭགས་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། བོད་ནང་གི་རྩོམ་པ་པོ་དང་ལོ་ཙཱ་བ་དགུང་ལོ་48་ཙམ་ཡིན་པ་རོང་བོ་གངས་དཀར་ལགས་རྒྱ་ནག་གི་ཉེན་རྟོག་པས་སྔ་ལོའི་ལོ་འགོ་ཙམ་ལ་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟ་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཁ་གསལ་མེད་པར་ལྷག་ཡོད་ན་ཡང་། ཁོང་རྒྱ་ནག་གི་ཉེན་རྟོག་པས་གློ་བུར་གསང་སྟབས་ཀྱིས་འཛིན་བཟུང་བཙན་ཁྲིད་བྱས་ཡོད་པ། རྗེས་སུ་རིམ་པས་ཁོང་གི་གྲོགས་པོ་ངོ་ཤེས་བརྒྱུད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་ཡོད། ཡང་བོད་ནང་གི་བོད་མི་གཞན་ཞིག་གིས་རོང་བོ་གངས་དཀར་ལགས་ནི་མདོ་སྨད་རེབ་གོང་ནས་ཡིན་པ་དང་། རྩོམ་ཡིག་དང་བསྒྱུར་རྩོམ་མང་པོ་འབྲི་མཁན་ཞིག་ཡིན་ཞིང་། རྗེས་སུ་ཁོང་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་པ་རེད་ཟེར་ཏེ་མ་མཐོང་བར་གྱུར་ཡོད་དེ། ཡུན་རིང་འགོར་སོང་ཅེས་ངོ་སྤྲོད་གནང་བྱུང་། རོང་བོ་གངས་དཀར་ལགས་ཀྱིས་སྔ་རྗེས་སུ་སྙན་རྩོམ་བརྒྱ་ཕྲག་ཡོད་པའི་སྙན་དེབ་མདུད་པ་ཞེས་པས་གཙོས་པའི་སྙན་དེབ་དང་བསྒྱུར་རྩོམ་གྱི་དེབ་མི་ཉུང་བ་ཞིག་བརྩམས་ཡོད་ལ། 2012་ལོར་མདུད་པ་སྙན་དེབ་པར་སྐྲུན་འགྲེམས་སྤེལ་སྐབས། ད་སྐབས་རྒྱ་ནག་གི་འཛིན་བཟུང་བཀག་ཉར་འོག་ཏུ་ཡོད་པའི་བོད་ཀྱི་སྙན་ངག་པ་དང་རྩོམ་པ་པོ་རོང་བོ་དགེ་འདུན་ལྷུན་གྲུབ་བམ་ལྷམ་གོག་ལགས་ཀྱིས། བོད་ཀྱི་གྲྭ་བཙུན་གྱི་སྡེ་རུ་རོང་བོ་གངས་དཀར་ལྟ་བུའི་དེང་རབས་སྙན་ངག་འབྲི་མཁན་དཀོན་པའི་ཚུལ་དུ་བཤད་ཀྱང་སྐྱོན་དུ་མི་འགྲོ་བ་ཡིན་པ་བརྗོད་དེ། རོང་བོ་གངས་དཀར་ལགས་ཀྱི་སྙན་ངག་ལ་གདེང་འཇོག་ཆེན་པོ་བྱས་ཡོད་པ་རེད། རྩོམ་པ་པོ་རོང་བོ་དགེ་འདུན་ལྷུན་གྲུབ་བམ་ལྷམ་གོག་ལགས་ནི་རོང་བོ་གངས་དཀར་ལགས་འཇུ་བཟུང་བྱས་པའི་ཟླ་བ་གཅིག་གི་གོང་སྟེ། ཕྱི་ལོ་2020་ཕྱི་ཟླ་12་ནང་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་བྱས་ནས། གནས་སྟངས་ཁ་གསལ་མེད་པར་གར་སོང་ཆ་མེད་དུ་གྱུར་ཏེ། ཁོང་གཉིས་ཀྱི་འཛིན་བཟུང་དབར་ལ་འབྲེལ་བ་མེད་དམ་སྙམ་པའི་དོགས་གཞིའི་ཡུལ་དུ་གྱུར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་དུ་ཡོད་པའི་བོད་པ་ཚོས་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་བྱས་ཡོད་པ་འདི་དག་རྒྱུན་སྐྱོང་མ་ཐུབ་པ་ཡིན་ན། ང་ཚོ་ལོ་རྒྱུས་ཀྱི་ནག་ཉེས་ཤིག་ཆགས་རྒྱུ་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་ཀྱི་བླ་སྤྱི་རུ་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་རྣམས་ལ་གསུང་བཤད་སྐབས་གསུངས་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འདི་ཚེས་9་ཉིན། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཕེབས་འབྱོར་བྱུང་སྟེ། གཞིས་ཆགས་འདིའི་ནང་ཡོད་པའི་གདན་ས་ཆེན་མོ་དཔལ་ལྡན་འབྲས་སྤུངས་ཀྱིས་གཙོས་པའི་ཉེ་འཁོར་གདན་ས་གྲྭ་ཚང་ཁག་དྲུག་ཙམ་ཞིག་གི་ནང་མཆོད་མཇལ་ཕེབས་ཏེ། ཉིན་དེའི་དགོང་དྲོ་འབྲས་སྤུངས་བླ་སྤྱི་རུ་འབྲས་སྤུངས་ཁྲི་པ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་བླ་དགེ་འདུན་འདུས་ཚོགས་སུ། སྲིད་སྐྱོང་མཆོག་ནས་བཀའ་ཤག་གི་མཛད་བྱུས་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་སྐབས། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། བཙན་བྱོལ་ནང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་སྲུང་སྐྱོབ་བྱེད་པ་དེ་རྒྱུན་སྐྱོང་མ་ཐུབ་པ་ཡིན་ན། ང་ཚོའི་ལོ་རྒྱུས་ཀྱི་ནང་ནག་ཉེས་ཤིག་ཆགས་རྒྱུ་ཡིན་པ་གསུངས་གནང་སོང་། ད་སྦག་ས་ནས་བྱས་ནས་མི་ས་མ་རི་ནས་བྱས་ནས་སྦ་ལུ་ཀོང་ནས་བྱས་ནས་ཨ་ནི་ཅིག་ལམ་སྲོལ་བསྒྱུར་ཡས་དང་། ད་གཞིས་ཆགས་རིམ་པས་རིམ་པས་མར་ཚུགས་གནང་ཡས་དང་། དེ་ཚོའི་ཐོག་ནས་ད་ང་རང་ཚོའི་མི་རིགས་ཀྱི་ངོ་བོ་སྐད་ཡིག་ཆོས་རིག་གཞུང་ཚང་མ་ལ་སྲུང་སྐྱོབ་བྱེད་ཡས་ཀྱི་ད་ཆ་ལག་ཡོངས་སུ་ཚང་བ་ཡོད་བསྡད་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ལ་བརྟེན་ནས་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ད་སྔ་ན་སྔ་མོ་ནས་བྱས་ནས་གྲ་སྒྲིག་གནང་ནས་ད་ལྟ་ང་ཚོའི་གནས་སྟངས་འདི་འདྲ་ཅིག་སླེབས་བསྡད་ཡོད། ད་འདི་ང་ཚོས་རྒྱུན་འཁྱོངས་ཡག་པོ་ཅིག་བྱས་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ད་འདས་པའི་ལོ་60་རིང་པོ་ལ་ཡང་རྒྱལ་བ་རིན་པོ་ཆེ་གིས་ཡར་སྤུངས་བཞག་པ་དེ་འདི་གཏོར་ཡག་གི་འགན་དེ་ང་ཚོས་འཁྱེར་བ་ཡིན་ན། ད་འདི་ང་ཚོ་ལས་སྡུག་པ་ཅིག་ད་ནག་ཉེས་ཅན། ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་ད་ང་ཚོ་ལས་སྡུག་པ་ཅིག་ཆགས་ཡ་མེད་པ་རེད། དེ་ཡིན་དུས་ཙམ་པ་ང་རང་ཚང་མ་ལོ་ཨ་ནི་མང་གཙོའི་གི་སྒྲིག་འཛུགས་འདི་ལ་ཡ་གལ་ཆེན་པོ་ཞིག་བརྩི་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་མིན་ཁོང་ནས་བཀའ་ཤག་གིས་བོད་རྒྱ་དཀའ་རྙོག་སེལ་ཐབས་དང་བཙན་བྱོལ་བོད་མིའི་གཞིས་ཆགས་ཁག་སྲ་བརྟན་འཚོ་གནས་ཐུབ་ཐབས་སུ་ལས་འཆར་བང་སྒྲིག་རྒྱུའི་འཆར་གཞི་ཡོད་པ་དང་། བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། བཙན་བྱོལ་བོད་མི་ཚོ་རྒྱ་གར་གཞུང་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་སོགས་ཀྱི་གསུང་བཤད་གནང་སོང་བ་མ་ཟད། བོད་དོན་ཐོག་ཤ་ཚ་རྒྱབ་སྐྱོར་ཐོབ་ཐབས་སུ་བོད་པའི་དགོན་སྡེ་ཁག་གི་ལྷ་སྐུ་རྟེན་གསུམ་སྐོར་སྐད་རིགས་འདྲ་མིན་ཐོག་ནས་ངོ་སྤྲོད་བྱ་རྒྱུའི་མཉེན་ཆས་ཤིག་བཟོ་རྒྱུའི་འཆར་གཞི་ཡོད་པ་གསུངས་གནང་སོང་། ད་ང་ཚོས་ག་རེ་བསམ་བསྡད་ཡོད་ཟེར་ན། ཡུལ་སྐོར་སྤྲོ་འཆམ་ཡར་རྒྱས་གཏང་ཡ་དང་། ཨ་ནི་ནང་ཆོས་སྐོར་ལ་ཡང་གོ་རྟོགས་འཕེལ་བའི་ཐོག་ནས། ཨ་ནི་ཅིག་བོད་པའི་གི་ཆབ་སྲིད་ཀྱི་གནད་དོན་ལ་ཤ་ཚ་ཡོང་ཡ་དེ་འདྲའི་འདྲ་བོ་བྱས་ནས། ད་སྔས་མ་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཞུ་གི་ཡོད་པ། ང་ཚོ་དགོན་པའི་གི་ལྡེབས་རིས་ཚོ་ཡིན་པ་ཡིན་ནའི་གསང་སྔགས་ཀྱི་རི་མོ་འདི་འདྲའི་ཞེ་དྲག་མ་ཡིན་པ་བྱས་བྱས་བྱུང་བ་ཡིན་ན། པཎ་གྲུབ་17་ནང་བྲིས་ཐུབ་པ་ཡིན་ན་ཡག་པོ་ཞིག་བཀའ་གནང་གི་ཡོད་པ། པཎ་གྲུབ་17་འདི་ལྡེབས་རིས་སྒང་བྲིས་བཞག་ཡོད་ན། རེ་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 ལ་ཡང་སྐུ་རྟེན་རེ་རེ་ལ་ང་ཚོ་དེང་སང་QR code ལབ་བཞག་པ་འདི་རེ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 ་བཟོས་ཐུབ་པ་ཡིན་ན། ཨ་ནི་སྟོན་པའི་ཁྲི་ལ་སླེབས་པ་དང་QR code དེ་སི་ཀེན་བྱས་བཞག་པ་ཡིན་ན། མཉེན་ཆས་དེ་མར་ཕབ། ཨ་ནི་QR code སི་ཀེན་བྱས་པ་ཡིན་ན། སྟོན་པའི་སྐོར་ལ་ཡང་སོ་སོ་སྐད་ཡིག་ག་རེ་སྒང་འགྲེལ་བཤད་དགོས་ཀྱི་ཡོད་པ་ཡིན་ནའི། ཀ་ན་ཌ་ཡིན་ནའི་རེད། ཏ་མིལ་ཡིན་ནའི་རེད། མ་ལ་ཡ་ལི་ཡིན་ནའི་རེད། ཨོ་རི་ཡ་ཡིན་ནའི་རེད། རྒྱ་གར་ནང་ལོགས་སྐད་གང་མང་མང་ཞིག་ནང་ལོགས་ང་ཚོས་བསྒྱུར་ཐུབ་པ་ཡིན་ན་དེ་ཙམ་གྱིས་ཉན་ཡོད་རེད། དེ་ག་ནང་བཞིན་གཅིག་གི་ཕྱི་རྒྱལ་གྱི་སྐད་གང་མང་མང་ཞིག་ནང་བསྒྱུར་ཐུབ་པ་ཡིན་ན། གདམ་ག་བྱས་ཏེ་སོ་སོ་སོའི་ཡུལ་སྐད་ནང་ལོགས་ལ་ཡང་ཨ་ནི་སྐུ་རྟེན་ཚོའི་འགྲེལ་བཤད་ཚོའི་ཉན་ཡོད་བཟོ་དེ་འདྲ་ཅིག་བཟོ་ཐུབ་ན་བསམ། ད་ལྟ་ང་ཚོ་བསམ་བློའི་ནང་ཡོད། སྲིད་སྐྱོང་མཆོག་གི་དགོངས་བཞེད་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་ཐད། བློ་གསལ་གླིང་གྲྭ་ཚང་གི་དགེ་བཤེས་ཡེ་ཤེས་ཆོས་འཕེལ་ལགས་དང་སྒོ་མང་གྲྭ་ཚང་གི་རྒན་འཇམ་དབྱངས་སྦྱིན་པ་ལགས་རྣམ་གཉིས་ཀྱིས་དགོངས་ཚུལ་འདི་ལྟར་གསུངས་གནང་བྱུང་། རྒྱལ་བ་རིན་པོ་ཆེ་གི་ལམ་སྟོན་འོག་ལ་ཤར་རྒྱག་འགྲོ་ཐུབ་ཡས་དང་། ཨ་ནི་ང་རང་ཚོ་བོད་མི་ནང་ཁུལ་ཞི་མཐུན་འཆམ་མཐུན་བཟོ་ཡས། ཨ་ནི་ང་རང་ཚོའི་བོད་དོན་འདི་ལམ་གཉིས་སྨན་ལམ་དབུ་མའི་ཐོག་ནས་ཕར་བདེན་མཐའ་སེལ་ཐུབ་ཡས། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡས། ཨ་ནི་གཞིས་ཆགས་ཁག་རེད། སློབ་གྲྭ་ཁག་རེད། ཕྱི་རྒྱལ་ཁག་ལ་ཡོད་བོད་མི་བོད་ཕྲུག་མང་པོ་ཡོད་རེད། དེ་ཚོ་གིས་ནི་བོད་ཡིག་ཡར་རྒྱས་བཏང་ཡས་དང་ཤེས་ཡོན་ཡར་རྒྱས་བཏང་ཡས། ཨ་ནི་དགོན་སྡེ་ཁག་ལ་ཡིན་ན་ད་བསླབ་པ་ལ་ཉིན་སྔ་མ་ནང་བཞིན་མི་ཉམས་རྒྱུན་འཛིན་ཐུབ་དགོས་ལ། ཨ་ནི་ཁོ་རང་གིས་འདི་ལམ་སྟོན་གྲུབ་གནང་སོང་། དཔེ་དགའ་པོ་བྱུང་སོང་། ཨ་ནི་ཁོ་རང་གིས་ལམ་སྟོན་གནང་ཡས་དེ་མི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་དགོངས་བཞེད་སྒང་ལ་འགྲོ་ཐུབ་ཀྱི་དང་། ཨ་ནི་ང་རང་ཚོ་ནང་ཁུལ་འཆམ་མཐུན་བྱེད་ཡས་དེ་སྐོར་ལ་སྐད་ཆ་བཤད་དུས་ང་དེ་བ་ལ་ཧ་ཅང་དགའ་པོ་བྱུང་། ཐུགས་རྗེ་གནང་། སྲིད་སྐྱོང་མཆོག་གིས་བཀའ་མོལ་གནང་བ་དེ་ཚོ་ད་ལོ་གཅིག་གི་ནང་ལོགས་ལ་ཕྱག་ལས་ག་རེ་གནང་ཡོད་པ་རེད་བ། ཨ་ནི་ནད་ཡམས་དེ་ཚོ་སྔོན་འགོག་ག་རེ་བྱས་ཡོད་པ། དེ་ནས་ཨ་རི་དང་དེ་ཨ་ནི་ཕྱོགས་ཕྱོགས་ཕེབས་ནས་དེ་ནས་ལས་དོན་ག་རེ་སྒྲུབ་དགོས་པ་དེ་ཚོ་ཆ་ཚང་ཅིག་ཞིབ་ཚགས་པོ་འདྲ་བོ་ཅིག་བཀའ་མོལ་གནང་སོང་། སོ་སོ་ཡིན་པ་ན་དཔེ་དགའ་བོ་བྱུང་། དེ་ནས་ལས་ཀ་དེ་དངོས་གནས་ཅིག་ཧུར་ཐག་པར་ཐག་བྱས་འདུག་ཨ་བསམ་བསམ་འདྲ་བོ་ཅིག་ད་མཇུག་ཏུ་ཨ་ནི་སྲིད་སྐྱོང་མཆོག་གསུངས་སོང་། ཨ་ནི་ཉི་མ་གཉིས་ཟིག་གི་ནང་ལོགས་ལ་ཨ་ནི་གཞིས་གྲོང་ཁག་22་ཟིག་དང་དགོན་སྡེ་ཁག་བརྒྱད། འོ་དེ་འདྲ་ལ་སྐོར་ར་རྒྱག་དགོས་འདུག་གང་ལས་སླ་པོ་ཁྱོན་ནས་ཡོད་མ་རེད་ད། ཨ་ནི་དེ་འདུག་གང་ལ་ག་རེ་ལབ་ན། ཨ་ནི་སྲིད་སྐྱོང་གི་ལས་ཀ་མུ་མཐུད་ནས་དུས་ཆེན་བྱས་པ་ཡིན་ན་ང་ཚོ་དངོས་གནས་ཅིག་རེ་བ་རྒྱག་ས་ཅིག་ཨ་ནི་ཏན་ཏན་འདུག་ཨ་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་དེ་དང་མཉམ་དུ་ཨ་ནི་ཅིག་མཚམས་མཚམས་ལ་ད་མི་རེད་ནོར་འཁྲུལ་ཡོང་སྲིད་ཀྱི་རེད། ཨ་ནི་ནོར་འཁྲུལ་ཏོག་ཏོག་ཡོང་ཨ་ནི་དེ་འདྲ་ལ་བསྙད་བཏགས་ནས་ཅིག་མང་པོ་ཅིག་ལབ་བསྡད་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་འཁྲིད་ཐུབ་པ་མ་གཞི་གཞན་པ་ག་གེ་ཕན་ཐོགས་ཡོད་མ་རེད་བ། དེ་འདུག་གང་ལ་དང་པོ་དེ་སོ་སོ་སྲིད་སྐྱོང་ག་རེ་གསུང་གི་འདུག་ཨ་ནི་དེ་ཚོ་ལ་ཡག་པོ་ཉན་ག་ཡོང་། ཨ་ནི་གཞི་ནས་ད་སོ་སོས་ཅིག་སྐད་ཆ་ཅིག་ལབ་པ་ཡིན་ན་སོ་སོ་དེ་ལ་ཐོབ་ཐང་ཡོད་རྒྱུ་འདྲ་ཅིག་ཆགས་ཀྱི་ཡོད། ང་རང་ཡིན་ན་བསམ་ཚུལ་དེ་འདྲ་འདྲ་བྱུང་སོང་། དེ་མཚུངས་སྲིད་སྐྱོང་མཆོག་ནས་འདི་ཚེས་10་ཉིན་གདན་ས་ཆེན་མོ་དགའ་ལྡན་གྱིས་གཙོས་པའི་དེའི་ཉེ་འཁོར་དགོན་སྡེ་ཁག་ཏུ་མཆོད་མཇལ་ཕེབས་པའི་རྗེས། དགོང་དྲོ་དགའ་ལྡན་བླ་སྤྱི་རུ་གྲྭ་ཚང་དེ་དག་གི་མཁན་བླ་དགེ་འདུན་འདུས་མང་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་མཛད་བྱུས་དང་ཕྱག་ལས་གནང་ཕྱོགས་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་མ་ཟད། ད་དུང་གཞིས་གྲོང་ཁག་དང་སྡེ་ཚན་འདྲ་མིན་ཁག་གི་ནང་ གཟིགས་སྐོར་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མི་ཤེལ་བྷེ་ཆི་ལེད་ཀྱིས་ཉེ་ལམ་ཟླ་བ་སྔོན་མར་རྒྱ་ནག་ནང་དུ་གཟིགས་སྐོར་གནང་སྟེ། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་རིགས་ས་ཡ་མང་པོར་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པ་དང་། གཞན་ཡང་བོད་མི་དང་གྲངས་ཉུང་མི་རིགས་མང་པོའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་མ་བྱས་པའི་ནག་ཉེས་སྤྱོད་ཚུལ་དེ་འགེབས་སྲུང་བྱས་པ་དང་། དངོས་སུ་ཤིན་ཅང་ཁུལ་དུ་བསྐྱོད་པའི་སྐབས་ལ་ཡང་རྒྱ་ནག་གི་དྲིལ་བསྒྲགས་དང་འདོད་ཕྱོགས་ཁོ་ནའི་སྐད་ཆ་བཤད་ཡོད་པ་ལས། རྒྱ་ནག་གི་སྲིད་བྱུས་དེ་ཚོར་ཨ་རི་ཐེ་བའི་ཡུལ་གྲུ་མང་པོས་སྐྱོན་འཛུགས་བྱས་དང་བྱེད་བཞིན་ཡོད་པ་དེ་ཚོ་ཐེར་འདོན་གང་ཡང་མ་བྱས་པ་མ་ཟད། ད་དུང་རྒྱ་ནག་གཞུང་གིས་ས་ཁུལ་དེ་ཚོའི་དཔལ་འབྱོར་གྱི་གནས་སྟངས་ཡར་རྒྱས་བཏང་ཡོད་ལུགས་སོགས་རྒྱ་ནག་གི་འདོད་ཕྱོགས་ཁོ་ནའི་བཀའ་མོལ་གསུངས་པར། ཕྱི་ཟླ་6་པའི་ཚེས་8་ཉིན་བོད་རང་དབང་ཚོགས་པ་དང་ཧོང་ཀོང་མང་གཙོའི་ལས་འགུལ་བའི་ཚོགས་པ། ལྷོ་སོག་པོ། ཡུ་གུར་ཁ་ཆེའི་མི་རིགས་ཀྱི་ཚོགས་པ། བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་སོགས་བོད་མི་དང་བོད་དོན་ཚོགས་པ་སོགས་ཚོགས་སྡེ་230་ཡིས་མཉམ་འབྲེལ་ཐོག་ནས་མི་ཤེལ་བྷེ་ཆི་ལེད་ཀྱི་ལས་འགན་ཚུལ་བཞིན་མ་བསྒྲུབས་པར་བརྟེན། ལས་གནས་ནས་འཕྲལ་དུ་དགོངས་ཞུ་དགོས་པའི་འབོད་སྐུལ་གནང་ཡོད་པ་དབྱིན་ཇིའི་བོད་རང་དབང་ཚོགས་པས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། She basically broke what you would assume is the golden rule on a human rights trip to China. མི་ཤེལ་བྷེ་ཆི་ལེད་ཀྱིས་ཁོང་རྒྱ་ནག་དང་བོད། ཤིན་ཅང་བཅས་སུ་བསྐྱོད་ན། རྒྱ་ནག་གཞུང་གིས་ཆབ་སྲིད་དྲིལ་བསྒྲགས་ལག་ཆར་བེད་སྤྱོད་བྱེད་རྒྱུ་ཡིན་པ་ཤེས་བཞིན་དུ་དམ་དྲག་བཀག་འགོག་གི་འོག་འཚམས་གཟིགས་གནང་པ་འདི་ནི། འགྲོ་བ་མིའི་ཐོབ་ཐང་གི་ལྟ་གྲུབ་དང་ཡོངས་སུ་འགལ་བ་ཡིན་པ། དབྱིན་ཡུལ་དུ་ཡོད་པའི་བོད་རང་དབང་ཚོགས་པའི་ཇོན་ཇོན་སི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། མི་ཤེལ་བྷེ་ཆི་ལེད་ད་རེས་རྒྱ་ནག་ཏུ་ཤར་ཏུར་ཀི་སི་ཐན་ནང་བསྐྱོད་པ་འདི་ནི། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ཞིག་ཕྱི་ལོ་2005་ཡི་རྗེས་སུ་ཕྱོགས་བསྐྱོད་འཚམས་གཟིགས་གནང་པ་ཐོག་མར་དེ་ཆགས་ཡོད་པ་རེད། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཁུལ་གྱི་མི་མང་ཚོར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་མི་ཉམས་རྒྱུན་འཛིན་བྱ་རྒྱུ་གལ་ཆེ་ཡིན་པ་ནིའུ་ཡོག་ཏུ་མང་ཚོགས་ལ་བཀའ་སློབ་གནང་བའི་སྐབས་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་པ་དེ་གཟིགས་རོགས་གནང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། གོང་མ་ཁྲི་ཟུར་42་པ་རྣམ་གཉིས་དབུ་བཞུགས་ཐོག་ས་སྐྱ་བརྩེ་ཆེན་ཚོགས་པའི་ལྷ་སྡེ་མི་སྡེ་ཡོངས་ཀྱིས། དཔལ་ས་སྐྱ་གོང་མ་ཁྲི་ཆེན་འཆང་ཆེན་པོ་མཆོག་ལ། མཚོན་བྱེད་བརྡ་ཡི་རྟེན་འབྲེལ་གྱི་གཟེངས་རྟགས་ཆེན་མོ་ཞེས་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་འབུལ་ལམ་མཛད་གནང་སོང་། མཛད་སྒོ་དེའི་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ནས་བཀའ་སློབ་ལམ་སྟོན་གསུང་བཤད་གནང་བའི་ནང་དུ། དུས་དང་རྣམ་པ་རྒྱུན་དུ་ང་རང་ཚོ་བོད་ཀྱི་ཆོས་དང་སོ་སོའི་མི་རིགས་ཀྱི་གོམས་གཤིས་དང་། སོ་སོའི་མི་རིགས་ཀྱི་བསམ་བློ་དང་། ཨ་ནི་ང་རང་ཚོ་བོད་ཀྱི་ཁ་སོ་ར་ནང་པ་སངས་རྒྱས་པའི་ལྟ་གྲུབ་དེ་གྱད་དེ་མ་འགྱུར་བ་ཅིག་དང་མི་འགྱུར་བ་ཅིག་དང་ཡག་པོ་ཅིག་མུ་མཐུད་ནས་ཡོང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ང་རང་ཚོ་བོད་ལུང་པ་ལ་ཡ་ཕྱི་དངོས་པོའི་ཡར་རྒྱས་ད་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་ཐོག་ནས་ད་ཆོས་དང་རིག་གཞུང་དངོས་གནས་དྲང་གནས་སྤུས་དག་པོ་གཏིང་ཟབ་པོ། ཆོས་དང་རིག་གཞུང་གཏིང་ཟབ་པོ་དེ་ལ་བརྟེན་ནས་རང་བཞིན་གྱི་མིའི་སེམས་ལ་ཞི་བདེ་བག་ཕེབས་ཡོང་ཡ་ཅིག་དང་། བོད་ཀྱི་ཆོས་དང་རིག་གཞུང་གི་སྲོག་རྩ་དེ་བོད་ཀྱི་སྐད་ཡིག་ཡིན་པས། རྒྱུན་དུ་ཕ་མ་ཚོས་རང་གི་བུ་ཕྲུག་ཚོ་ལ་བོད་ཀྱི་སྐད་ཡིག་སློབ་དགོས་པའི་འབོད་སྐུལ་ཞུས་དོན་བཞིན། ད་ལྟའི་ཆར་སློབ་གྲྭ་བཙུགས་ནས་བུ་ཕྲུག་གང་མང་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བཞིན་པ་ལེགས་གསོའི་བསྔགས་བརྗོད་གནང་བ་དང་འབྲེལ་ནས། མ་འོངས་པའི་མི་རབས་རྗེས་མ་རྣམས་ཀྱིས་བོད་ཀྱི་སྐད་ཡིག་གི་རྒྱུན་འཛིན་གནང་ཐབས་ལ་ཚང་མས་འགན་འཁུར་དགོས་པ་དང་། བོད་ཀྱི་ཆོས་དང་རིག་གཞུང་གིས་ཁྱབ་ཡོད་པའི་ཧི་མ་ལ་ཡའི་ནང་པའི་རྗེས་འཇུག་པ་རྣམས་བོད་དང་གཅིག་མཚུངས་ཡིན་པས། རྒྱུན་ལྡན་འཆམ་མཐུན་གནང་དགོས་པའི་སྐོར་ལ་ལམ་སྟོན་གསུང་བཤད་གནང་སོང་། དེ་དང་ཆབས་ཅིག་ཏུ་ང་རང་ཚོ་ཚང་མ་ལོ་ད་བོད་རིགས་ཚོ་རེད། གང་ལྟར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོ་ཡིན་ན་རེད། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གི་ཁྱབ་བསྡད་པའི་གི་མི་རྒྱུད་ཚང་མ་ལོ་ད་གཅིག་པ་རེད། ང་རང་ཚོ་སྐྱིད་སྡུག་གཅིག་པ་རེད། དེ་འདྲ་ཡིན་དུས་ཙམ་ཚང་མ་ལོ་ཨེ་ནི་མི་འཆམ་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནས་ཁ་སོ་རེད། ད་མི་ཚང་མ་ལོ་ཕ་མ་མ་གཅིག་པ་ཡིན་དུས་བསམ་བློ་འདྲ་མི་འདྲ་མང་པོ་ཡོང་གི་རེད། དེ་ཡིན་ན་བསམ་བློ་འདྲ་མི་འདྲ་མང་པོ་དེ་ཤུལ་བ་བྱས་བྱས་ཁ་སོ་རེད། གཅིག་གིས་གཅིག་ལ་ཡང་ཕན་ཚུན་ཡིད་ཆེས་དང་བརྩི་བཀུར་དང་། ཨེ་ནས་བྱས་པ་ཡིན་ན་ཨེ་ནས་ཁོ་རང་བཞིན་གྱིས་མཐུན་པོ་ཡོང་གི་རེད། ངའི་བསམ་པ་དེ་གཅིག་པོ་བདེན་པ་ཡིན། ངའི་བསམ་པ་དེ་གཅིག་པོ་འགྲིག་བསྡད་ཡོད་བསམ་པ་བྱས་པ་ཡིན་ན་ཨེ་ནས་མཐུན་ཡག་ཡོད་མ་རེད། དེ་ནི་སོ་སོའི་བསམ་པ་རེད། དེ་ཡང་མི་གཞན་གྱི་བསམ་ཚུལ་ལ་ཡང་བརྩི་བཀུར་དང་ཡིད་ཆེས་དང་དོ་སྣང་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་བཞིན་མི་མང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ནས་དུ་ལམ་སྟོན་བཀའ་སློབ་གང་གནང་བ་རྣམས་སྙིང་ལ་བཅངས་ནས་རྒྱུན་དུ་ལག་ལེན་བསྟར་དགོས་པའི་སྐོར་གྱི་གསུང་གནང་སོང་། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། བོད་དོན་ཞི་བའི་གོམ་བགྲོད་ལས་འགུལ་བ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་ཆེད་དགོས་འདུན་དོན་ཚན་ལྔ་ཡི་འོག་2013ལོར་བོད་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་བའི་ལམ་བར་ནས་གློ་བུར་དུ་གར་སོང་ཆ་མེད་དུ་གྱུར་ནས། འདི་ལོའི་ཕྱི་ཟླ་6པའི་ཚེས་8ཉིན་ལོ་9ཏག་ཏག་སོང་ཡོད་པ་རེད། དུས་ཡུན་དེའི་རིང་འབྲེལ་ཡོད་ཁག་ཅིག་གིས་རྩད་གཅོད་རིམ་པར་བྱས་ཡོད་ཀྱང་། ད་ལྟའི་ཆར་ཁོང་ཤི་གསོན་གང་ཡིན་དང་གར་ཡོད་སོགས་ཀྱི་གནས་ཚུལ་རྩ་བ་ནས་ཤེས་རྟོགས་མེད་པ། མདོ་སྨད་དབུས་རྒྱུན་གྱི་ཚོགས་གཙོ་དགེ་བཤེས་གངས་རི་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་བཏང་བ་དང་མཉམ། མ་འོངས་པར་དབུས་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་ལ་ཚེ་བརྟན་རྡོ་རྗེ་ལགས་ཀྱི་གནས་སྟངས་དང་། ཁོང་གི་ནང་མི་རྣམས་ཀྱི་གནས་སྟངས་ཐད་རྩད་གཅོད་ཐུབ་ཐབས་སུ་ལས་འགུལ་ཁག་ལ་མཉམ་ཞུགས་དང་རོགས་འདེགས་གནང་རྒྱུའི་འབོད་སྐུལ་ཞུ་རྒྱུ་དང་། དེ་འབྲེལ་སྤྱི་འཐུས་ལྷན་ཚོགས་ནང་དུ་ཡང་གླེང་སློང་གནང་རྒྱུའི་རེ་བ་གནང་གི་ཡོད་པ་གསུང་གི་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ལས་འགུལ་སྤེལ་བའི་སྐབས་དགོས་འདུན་དོན་ཚན་ལྔ་བཏོན་ཡོད་པའི་ཁོངས་སུ། ཆ་རྐྱེན་གང་ཡང་མེད་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་དུ་ཕེབས་སུ་འཇུག་དགོས་པ་དང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པ། བོད་མིར་རང་གི་སྐད་ཡིག་དང་ཡི་གེ་སྦྱོང་རྒྱུའི་རང་དབང་སྤྲོད་དགོས་པ་སོགས་ཀྱི་དགོས་འདུན་བཏོན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་ཚོགས་མགོན་དུ་ཐེངས་གཉིས་ཆིབས་བསྒྱུར་བསྐྱངས་ཏེ་སྒྲུབ་ཞག་མཛད་པའི་མ་ཎི་དུང་སྒྲུབ་ལེགས་པར་ཟིན་ཡོད་ཅིང་། མ་ཎི་རིལ་བུ་བཞུགས་སྒར་རྡ་རམ་ས་ལར་བགོ་འགྲེམས་གནང་ཡོད་ཅིང་། དད་ལྡན་པ་ཚོས་ཕན་ཡོན་ཆེན་པོ་ཡོད་པའི་ཡིད་ཆེས་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་པ་དེ་གཟིགས་རོགས་གནང་། དེ་ནས་ཆོ་ག་ཚད་ལྡན་གྱི་སྒོ་ནས་སྒྲུབ་བཞག་པ་དེ། སྐུ་མདུན་ཡིད་བཞིན་ནོར་བུ་དབུ་བཞུགས་གནང་བྱས་ནས་སྒྲུབ་བཞག་པ་ཡིན་དུས་ཙ་ནས། འོ་ད་དེ་ད་ང་ཚོ་མཆོད་པའི་སྐབས་ལ་ཡིན་ན་ཡང་ནུས་པ་དམིགས་བསལ་ཅན་གྱི། ཨ་ནི་ད་ལས་མིག་མཐོང་ལག་ཟིན་འདྲ་བོ་བྱས་པ་ཡིན་ན་ནད་ཡམས་འདྲ་མ་འདྲ་ཅིག་ཡོང་བསྡད་པའི་སྐབས་ལ། སྔོན་མ་སཱ་ར་སི་ན་ཚ་ཟེར་ད་དེ་ཚོ་ཡོང་པའི་སྐབས་ལ་ཡང་མ་ཎི་རིལ་བུ་དེ་འདྲས་ཅིག་མཆོད་བཞག་པ་ཡིན་ན། དེ་ཨ་ནི་དེ་ལ་བརྟེན་ནས་ད་ན་ཚ་ཉེན་ཁ་ཆེན་པོ་དེ་འདྲས་དེ་བཀག་ཐུབ་ཀྱི་འདུག་གསུངས་ཡོད་རེད། ཡང་ད་ལྟ་རྗེས་ལ་ཡག་དེ་ནད་ཡམས་ད་ཏོག་དབྱིབས་ཀྱི་ནད་ཡམས་ལ་སོགས་པ་དེ་འདྲས་ཀྱི་རིགས་མང་པོ་ཅིག་དེ་ཡང་མ་ཎི་རིལ་བུ་དེ་ཡང་བཀག་ཐུབ་ཡག་གི་ནུས་པ་ཁྱད་པར་ཅན་འདུག་གསུང་ཡག་གི་ཉམས་མྱོང་ཚད་ལྡན་དེ་འདྲས་ཀྱི་གསུང་ཡག་འདུག་ཡོད་པ་རེད། ཞོགས་པ་ཆུ་ཚོད་8པ་ཙམ་ནས་མི་མང་ལ་མ་ཎི་རིལ་བུ་བགོ་འགྲེམས་གནང་ཡོད་པ་དེ། ཐད་ཀར་མཐོང་མཁན་དང་སྐབས་ཐོག་གི་དགོས་མཁོ་དང་མཐུན་པ་གི་སྒོ་ནས་ཞུ་མཁན་བཅས་སྣ་ཚོགས་ཡོང་གི་ཡོད་ན་ཡང་། དགེ་བཤེས་བློ་བཟང་གྲགས་པ་ལགས་ནས། ཐད་ཀར་མཐོང་ཆོག་གི་ཡོད་ཀྱང་། སྤྱིར་བཏང་ཆུ་ལ་སྦངས་ནས་ཞོགས་པ་སྔ་མོ་བསྟེན་ན་ཕན་ནུས་ཆེན་པོ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ཆུའི་ནང་ལ་སྦངས་བྱས་ནས་ད་དེའི་ཤེལ་དམ་འདྲ་བོ་ཅིག་ནང་ལ་བཞག། ད་ཡུན་རིང་པོ་རིང་པོ་འདྲ་བཞག་དགོས་མ་རེད་པ། མི་སྤྱིར་བཏང་གི་ཁོ་ཉིན་རེ་ཉིན་རེ་ཞོགས་པ་ཡིན་ན་འདྲ། ད་དེ་འདྲའི་སྐབས་ལ་ཡག་དེ་སྨན་ནུས་འདྲ་བོ་ཅིག་ནུས་པ་ལ་བརྟེན་པ་ནང་བཞིན་བྱས་ནས་མཆོད་བཞག་ན་ཡང་ཕན་ཡོན་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་ཡིན་པ་རེད། དེ་ཡོང་དགོས་ཡ་དེ་ད་ཅི་ཞུས་པ་ནང་བཞིན་གྱི་ཨ་ནི་བྱིན་རླབས་ཀྱི་ཆ་ནས། རྫས་ཀྱི་ཆ་ནས། ཨ་ནི་སྒྲུབ་སྟངས་ཀྱི་ཁྱད་པར་གྱི་ཆ་ནས། ཨ་ནི་ད་ལྟ་སྐྱེས་བུ་དམ་པ་མང་པོས་ད་ཕྱག་ལེན་ལ་བསྟར་ནས། ད་དེ་འདྲ་བའི་ག་སོགས་ར་གྲུབ་འབྲས་ར་འཕྲོད་རྒྱུ་ཡོད་བསྡད་པ་ཅིག་གི་ཆ་ནས་བྱས་ཡོང་དུས་ཙ་ནས་ཕན་ཡོན་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་རེད། བཞུགས་སྒར་དུ་མ་ཎི་རིལ་སྒྲུབ་མང་པོ་གནང་བཞིན་པ་འདི་ནི་སྔོན་གྱི་སྐྱེས་བུ་དམ་པ་མང་པོའི་ཕྱག་བཞེས་སུ་ཡོད་པ་དང་། བཙན་བྱོལ་དུ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་མ་ཎི་རིལ་སྒྲུབ་གནང་། སེར་སྐྱ་ཚང་མ་དང་ཕྱོགས་མཐའ་ཁག་ནས་ཕེབས་པ་བཅས་ལ་གནང་རྒྱུ་ཡོད་པ་འདི་ནི། བྱིན་རླབས་དང་རྟེན་སྐལ་སྐུ་འདྲ་སོགས་ཀྱི་གཟུངས་འཇུག་སུ་ཕུལ་རྒྱུ་ལ་དགེ་མཚན་ཡོད་པ་འགྲེལ་བརྗོད་གནང་གི་འདུག། འོ་ད་སོ་སོའི་གཟུངས་ནང་ལ་ཕུལ་གྱི་ཡིན་ན་འདྲ། ཨ་ནི་ཁ་ཐུག་ལ་ཡ་དེ་ཞལ་ལ་མཆོད་ཀྱི་ཡིན་ན་འདྲ། དེ་འདྲའི་གི་ཨ་ནི་མཚན་ལྡན་གྱི་མ་ཎི་རིལ་བུ་ཅིག་ཆགས་བསྡད་ཡོད་རེད་དང་། ད་ལྟ་འདི་ནས་བྱུང་བསྡད་པ་དེ་ད་ཡང་ཕྱོགས་ཁ་ཤས་ཀ་ལ་མི་ཅིག་རིལ་བུ་བཟོ་མཁན་གྱི་སྣ་མིན་སྣ་ཚོགས་ཡོད་ཀྱི་རེད། རྒྱས་བསྡུས་སྣ་མིན་སྣ་ཚོགས་ཡོད་ཀྱི་རེད། ད་ལྟ་འདིའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཐོན་བསྡད་པ་དེ་མཚན་ལྡན་གྱི་གཞུང་ལ་བརྟེན་ནས་བསྒྲུབས་བཞག་པ་ཅིག་འོ་དེ་འདྲ་ཆགས་ཡོད་རེད་ཞུ་ཡ་ཡིན། རྒྱ་གར་འཕགས་ཡུལ་ནས་བོད་ལ་སྤྱན་རས་གཟིགས་ཀྱི་ཆོས་སྐོར་སྣ་ཚོགས་འགྱུར་བ་དང་། ཁྱད་པར་དུ་བོད་ཀྱི་རྒྱལ་པོ་རྣམས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཡིན་པར་ལུང་གིས་ཟིན་པ་སོགས་ལ་བརྟེན། བོད་མི་སྐྱེ་བོ་རྣམས་བསྟུན་ཡོང་ནས་མ་ཎི་འདོན་པ་སོགས་ནི་གོམས་གཤིས་སུ་ཆུང་དུས་ནས་གྲུབ་ཡོད་པ་བཞིན། སྔོན་དུས་བོད་ནང་ལྕང་སྐྱ་རོལ་པའི་རྡོ་རྗེ་དང་པཎ་ཆེན་དཔལ་ལྡན་ཡེ་ཤེས་སོགས་ཀྱིས་མ་ཎི་རིལ་སྒྲུབ་ཀྱི་ཆོ་ག་མཛད་ཡོད་པ་མ་ཟད། བཙན་བྱོལ་དུ་གོང་ས་མཆོག་གིས་གསེར་ཀོང་མཚན་ཞབས་ལ་བཀའ་ཕེབས་ནས་མ་ཎི་རིལ་སྒྲུབ་མང་པོ་ཕྱོགས་བསྒྲིགས་གནང་བ་དང་འབྲེལ། ཁ་སྐོང་གནང་ནས་རིལ་སྒྲུབ་གནང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་བསྒྲིགས་གནང་མཁན་དོན་ཡོད་གཉིས་ཀ་ཡིན། ཨ་རིའི་ཕོ་བྲང་དཀར་པོའི་ནང་ཟླ་བ་སྔོན་མར་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུས་ཡོད་ཅིང་། སྐབས་དེར་ཕོ་བྲང་དཀར་པོ་ནས་གནད་ཡོད་མཐོ་གྲས་དཔོན་རིགས་Second Gentleman Douglas Emhoff ལགས་ཀྱིས་དབུ་བཞུགས་མཛད་ཅིང་། སྐབས་དེར་བོད་བརྒྱུད་ནང་བསྟན་དང་འཕགས་པ་གནས་བརྟན་སྡེ་པ་སོགས་ཀྱི་སྐུ་ཚབ་ནས་ཕེབས་བཞུགས་གནང་ཞིང་། སྐབས་དེར་ཨ་རིའི་སྲིད་འཛིན་གྱི་འཚམས་ཞུའི་གསུང་འཕྲིན་ཆེ་བ་སྒྲོག་སྦྱང་གནང་བ་འདི་ནི་ནང་པ་ཚོར་དམིགས་བསལ་གྱི་རྟེན་འབྲེལ་ཡིན་པ། ཨ་རིའི་རྒྱལ་སྤྱིའི་ནང་པའི་ཚོགས་པའི་འགན་འཁུར་བ་ཌིག་སི་དབང་མོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། This is historical and an event-worthy moment for us as Buddhists in America to be able to celebrate the birth, the enlightenment, and the passing away of the Blessed One in the White House. ཕོ་བྲང་དཀར་པོའི་ནང་ས་ག་ཟླ་བའི་དུས་ཆེན་སྲུང་བརྩི་ཞུ་རྒྱུ་བྱུང་སྟེ། སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་སྲུང་བརྩི་ཞུས་པ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ཅིག་ཆགས་པ་དང་། ང་ཚོ་ནང་པ་ཚོར་གོ་སྐབས་ཡག་པོ་ཞིག་ཡིན་ལ། གནད་འགག་ཆེན་པོ་ཞིག་ཀྱང་ཆགས་པའི་ཐོག་ད་རེས་ཐེངས་གཉིས་པ་སྲུང་བརྩི་གནང་པ་འདི་གལ་གནད་ཅན་ཞིག་ཆགས་ཡོད་ཅེས་གསུང་གི་འདུག་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་ས་ག་ཟླ་བ་དང་བསྟུན་བཀའ་འགྱུར་དང་བསྟན་འགྱུར་བདག་སྤྲོད་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་རྣམ་པ་སྐུ་ཚེ་བརྟན་ཅིང་། ཏོག་དབྱིབས་ནད་མནར་འོག་རྐྱེན་འདས་སུ་གྱུར་པ་རྣམས་ལ་བསྔོ་སྨོན་དང་། བོད་བསྟན་སྲིད་མི་རིགས་ཆེད་དམིགས་ཡུལ་བཅངས་ཡོད་པ། གོ་སྒྲིག་ཚོགས་ཆུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ཊོ་རོན་ཊོ་ནས་ཨོ་རྒྱན་ལགས་ཀྱིས་གནས་ཚུལ་བཏང་བ་དེ་གཟིགས་རོགས་གནང་། ས་ག་ཟླ་བའི་དུས་ཡུན་དང་སྟབས་བསྟུན་ནས་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ། རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར་བདག་སྤྲོད་ཞུ་རྒྱུའི་ཆོས་ཕྱོགས་ཀྱི་བྱེད་སྒོར། སྐྱབས་གནས་དགེ་འདུན་པ་དང་མི་མང་མི་ཉུང་བ་ཞིག་ནས་བཀའ་འགྱུར་དང་བསྟན་འགྱུར་ལྗགས་ཀློག་གནང་བཞིན་ཡོད་པ། གངས་ལྗོངས་ཆོས་ལྡན་གླིང་གི་ཆོས་རིག་འགན་འཛིན་དགེ་བཤེས་བྱམས་པ་ལགས་ནས་འགྲེལ་བརྗོད་གནང་བྱུང་། གངས་ལྗོངས་ཆོས་ལྡན་གླིང་དང་ཨ་ནི་གོ་སྒྲིག་ཚོགས་ཆུང་ཅིག་ཡོད་རེད། གོ་སྒྲིག་ཚོགས་ཆུང་དེ་ད་ལོ་མང་པོ་ཅིག་ཕྱིན་ཚར་རེད། དེ་གི་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་མི་མང་རེད། ད་ནི་ཅིག་གི་དགེ་འདུན་གྱི་སྡེ་དེ་ཊོ་རོན་ཊོ་གནས་བཞུགས་ཀྱི་སྤྱི་ཚོགས་མང་པོ་ཅིག་མཉམ་དུ་ལ་ཡ་དུས་སུ་ད་ཧ་རུ་བ་རུ་བྱས་བྱས་ནས་ལོ་མང་པོ་ཅིག་ལ་ཡ་དུས་སུ་ད་བཀའ་འགྱུར་དག་ཐེངས་དང་། ད་ག་ནང་བཞིན་གྱི་བསྟན་འགྱུར། རིན་ཆེན་གཏེར་མཛོད། ཨ་ནི་བོན་གྱི་བཀའ་འགྱུར་དེ་ག་དེ་ཚང་མ་དེ་ཀློག་ཡ་ཡོང་གི་ཡོད་རེད་ཞུ་ཡ་རེད། ཆོས་ཕྱོགས་ཀྱི་བྱེད་སྒོ་དེ་བཞིན་གོ་སྒྲིག་གནང་དགོས་དོན་ནི། བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ནས་གཙོས་པའི་སྐྱེས་ཆེན་བླ་སྤྲུལ་རྣམས་སྐུ་ཚེ་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཏོག་དབྱིབས་ནད་ཡམས་ཀྱི་ཚེ་འདས་སུ་ཕྱིན་པའི་སྐྱེ་འགྲོ་སྤྱི་དང་། བོད་བསྟན་སྲིད་ཀྱི་དོན་རང་ལུས་མེར་སྲེག་གིས་འདས་གྲོངས་སུ་སོང་བའི་བོད་མི་དང་། གཞིས་ལུས་བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་བོད་དོན་བདེན་མཐའ་གསལ་བ་བཅས་ལ་དམིགས་ནས་ཚོགས་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། ས་ག་ཟླ་བ་དེ་བཞིན་བོད་མི་ཚོས་འཕར་འགྱུར་ཟླ་བ་ཅེས་ངོས་འཛིན་ཐོག་རྣམ་དཀར་གྱི་དགེ་ལས་དང་དཀར་ཟས་བཅས་ལ་འབད་པ་གང་ཐུབ་གནང་དགོས་སྐོར་དང་། དུས་དེ་བཞིན་བདག་ཅག་གི་སྟོན་པའི་མཛད་ཆེན་ཁག་12ནས་གསུམ་མཉམ་འདུས་ཀྱི་ཟླ་བཟང་ཞིག་ཡིན་པ་དེ་ཡང་སྐུ་བལྟམས་པའི་མཛད་པ་དང་སངས་རྒྱས་པའི་མཛད་པ། དེ་བཞིན་སྐུ་མྱ་ངན་ལས་འདས་པ་བཅས་དུས་ཁྱད་པར་ཅན་ཞིག་ལ་ངོས་འཛིན་གནང་བའི་ཐོག་ཆོས་ཕྱོགས་ཀྱི་བྱེད་སྒོར་དགེ་སྡིག་གང་རུང་བསགས་པ་འབུར་འགྱུར་ཞེས་ཞུ་གི་ཡོད་པ་ཁོང་ནས། ཚང་མས་དུས་ཆེན་གསུམ་འཛོམས་དེའི་ནང་ལ་ང་རང་ཚོ་དེའི་གཞི་བཞག་པའི་ཐོག་ནས་ཨ་ནི་དགེ་རྩ། སངས་རྒྱས་ལ་ཡང་དད་པ་དང་ཡིད་ཆེས། སངས་རྒྱས་རྗེས་སུ་དྲན་པ། སངས་རྒྱས་ཀྱི་སྐུ་རྗེས་སུ་དྲན་པ། ཐུགས་རྗེས་སུ་དྲན་པ། སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་ཨ་ནི་དེ་ཡག་པོ་ཅིག་བྱས་པ་ཡིན་ན་འཕྲོད་འགྱུར་འབུར་འགྱུར་ཟླ་བ་དེ་དུས་སུ་འགྱུར་འགྲོ་གི་རེད་ཞུ་ཡ་ཡིན། མཐའ་དོན་ཕྱག་དཔེ་ལྗགས་ཀློག་གནང་མཁན་དང་མ་ཎི་གསོག་སྒྲུབ་གནང་མཁན་མི་མང་ཁ་ཤས་སུ་ས་ག་ཟླ་བའི་དུས་ཚོད་དང་བསྟུན་ནས་དགེ་ལས་དང་འགྲོ་བ་སྤྱིར་ཕན་སླད་དུ་བཅར་བ་ཡིན་པ་ངོ་སྤྲོད་གནང་བྱུང་། དུས་རྒྱུན་དུ་ས་ག་ཟླ་བ་ལ་ད་དགེ་བ་གཅིག་བསགས་ན་དགེ་བ་འབུམ་ལ་འགྱུར་རེད་དང་། སྡིག་པ་གཅིག་བསགས་ན་ཡང་སྡིག་པ་ཡང་ད་ག་ནང་བཞིན་རང་ཡང་སྡིག་པ་ཡང་འབུམ་འགྲོ་ས་རོ། ཨ་ནི་ཞེ་འདོད་རོ་སྐྱོ་འགྲོ་བྱས་ན་ཏིས་ཤིག་དགེ་བ་ཏིས་ཤིག་ལོ་ལ་བསགས་ཞིག་དུས་ཚོད་ཅིག་ར་གོ་སྐབས་རག་གི་འདུག་ཨ། དེར་བརྟེན་ཡོང་བ་ཡིན། ད་མྱོང་ཚོར་འདྲ་པོ་ཞིག་ཆ་ཡང་ད་འདི་པ་མིན། ད་དེ་རྒྱ་ཆེ་ད་ང་ཚོས་ཤེས་ཀྱི་མ་རེད། དེ་ཡིན་ན་ཏིས་ཏིས་སེམས་པ་ལ་བལྟས་ཏེ་དྲན་གསོ་འདྲ་པོ་ཞིག་བལྟས་ཏེ་འདི་འདྲ་མིན་འགྲོ་བསམ་བསམ་ལ་ཞིག་ང་རང་ལ་མྱོང་ཚོར་འདྲ་པོ་ཞིག་སེམས་པ་ལ་འགུལ་སྐྱོད་ཡག་པོ་ཐེབས་ཀྱི་འདུག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་མ་འོངས་པ་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་བར་ཤོག་ལབ་ནས་ང་རང་གི་བསམ་པ་འདི་རང་ཆེད་དུ་དེ་ནི་ང་རང་བཀའ་འགྱུར་བསྟན་འགྱུར་སླེབས་པ། དེ་སླེབས་པ་རྒྱུ་མཚན་འདི་ཡིན། ཨ་ནི་རྐང་བཙུགས་དུས་ཚོད་བཏོན་བྱས་ཨ་ནི་ང་རང་འདི་གོ་སྐབས་བཟང་པོ་ཐོབ་པ་འདི་དཔེ་སྐལ་བ་བཟང་པོ་ཅིག་ཡིན་བསམ་གྱི་འདུག་ཚང་མས་ཀྱིས་དེ་ནི་ཧ་རུབ་བ་རུབ་བྱས་ནས་ཡ་ད་དེ་ནི་ཡ་ཕྱག་ལས་གནང་གི་ཡོད་རེད། འདི་དཔེ་མ་སྲིད་ཀྱི་ཐུགས་རྗེ་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། འདི་ཀློག་པ་ཙམ་གྱིས་སོ་སོ་ལ་སེམས་ལ་ག་སོ་རེད། བདེ་བ་ཡོང་ཡ་དང་ད་ག་ནང་བཞིན་གྱི་བློ་དགེ་བའི་ཕྱོགས་སུ་འགྲོ་ཡ་ལ་སྐུལ་འདེད་བཏང་ཡ་ལ་ཁྱད་པར་ཞེ་པོ་ཅིག་ཡོང་གི་འདུག་ཟེར་ནས་འདི་ཞུ་ཡ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། ཕྱི་ཟླ་6པའི་ཚེས་10ཉིན་གྱི་ཐོ་རེངས་ཆུ་ཚོད་12དང་སྐར་མ་3གྱི་ཐོག་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་གྱི་རྔ་བ་འབར་ཁམས་ཁུལ་དུ། འགུལ་ཚད་རིམ་པ་5དང་གྲངས་ཆུང་8། གཏིང་ཟབ་ཚད་མི་ཊར་1000ཡོད་པའི་ས་འགུལ་བརྒྱབ་པ་དང་། རྒྱ་ནག་གཞུང་གི་འབྲེལ་ཡོད་ཚན་པས་མྱུར་སྐྱོབ་མི་སྣ་བཏང་བ་ལས་ཤི་རྨས་ཀྱི་གྲངས་འབོར་དང་། ཁང་པར་གཏོར་སྐྱོན་ག་འདྲ་བྱུང་ཡོད་མེད་ཀྱི་གནས་ཚུལ་གང་ཡང་བཀོད་མེད་པ་རེད། འབར་ཁམས་ཕྱོགས་ཀྱི་ས་གནས་ཡུལ་མི་ཞིག་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་བཅར་འདྲི་བྱས་པའི་སྐབས། ཁོང་གིས་ད་རེས་ས་འགུལ་གྱི་འགུལ་ཤུགས་ཆེན་པོ་འདུག་ འདིར་མཚན་དཀྱིལ་རེད། མི་རྣམས་འཇིགས་སྣང་གིས་ཁང་པའི་ཕྱི་ལ་བྲོས་ནས་ཉེན་གཡོལ་བྱས་འདུག་ཀྱང་། ད་ལྟའི་ཆར་ས་ཡོམ་གྱི་གནོད་སྐྱོན་ག་འདྲ་ཞིག་བྱུང་ཡོད་མེད་གསལ་པོ་བཤད་ཁག་པོ་འདུག་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་ཕྱོགས་ནས་ས་ཡོམ་སྐོར་གྱི་པར་རིས་དང་བརྙན། གནས་ཚུལ་རིགས་གང་བྱུང་དྲ་ལམ་ཁག་གི་བརྒྱུད་བསྐུར་མི་ཆོག་པའི་བཀའ་རྒྱ་གཏོང་བཞིན་ཡོད་པའི་སྐོར་ས་གནས་རང་གི་འབྲེལ་ཡོད་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་ལ། གནས་ཚུལ་མཁོ་སྤྲོད་པ་དེ་ཡིས་མུ་མཐུད་བརྗོད་ན། མཚན་དཀྱིལ་ལ་ས་ཡོམ་བྱུང་དུས་ཆར་པ་ཡང་འབབ་བཞིན་ཡོད་པས་ས་ཡོམ་བྱུང་བ་དང་སྒྲ་ཆེན་པོ་གྲགས་པ་སོགས་འཇིགས་སྣང་བྱུང་ན་ཡང་མི་ཚང་མ་ཁང་པའི་ཕྱི་ལ་བུད་ཐུབ་ཡོད་པ་མ་ཟད། ས་ཡོམ་ཐེངས་དང་པོ་བྱུང་བའི་རྗེས་བསྐྱར་དུ་ས་ཡོམ་བྱུང་བར་དོགས་ནས་ཕྱི་ལ་ཉལ་ཡོད་ཀྱང་། ཁ་སང་སྔ་དྲོ་ཡང་བསྐྱར་འགུལ་ཚད་6་ཙམ་གྱི་ས་ཡོམ་ཐེངས་གཉིས་པ་ཞིག་དང་། དེ་ནས་ས་འགུལ་ཆུང་ཆུང་རིགས་ཐེངས་ཁ་ཤས་བརྒྱབ་ཡོད་པ་བརྗོད་བྱུང་། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་རྩོམ་པ་པོ་ཐུབ་བསྟན་བསམ་འཕེལ་ལགས་ཀྱིས་གཞུང་ཞབས་གཞོན་སྐྱེས་མང་པོ་ཞིག་ལ་རང་གི་བུ་ཕྲུག་ནང་བཞིན་གསོ་སྐྱོང་བྱས་ཡོད་པ་འབྲེལ་ཡོད་ལས་བྱེད་ཚོས་ངོ་སྤྲོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་སྒེར་གྱི་ཅིག་ཆ་མཚོན་ནས་བཤད་པ་ཡིན་ན་གཤིས་ཀ་དཔེ་བཟང་པོ་ཡོད་རེད། ཅིག་ང་ཚོ་ལ་ཡ་ཅིག་ལྟ་སྟངས་དེ་ནི་སོ་སོ་གི་ཕྲུ་གུ་ནང་བཞིན་སོ་སོའི་སྤུ་གུ་ནང་བཞིན། ད་ངས་དཔེ་མཚོན་ཞུས་པ་ཡིན་ན་ང་ཚོ་སྐུ་ངོ་མཉམ་དུ་ཅིག་གཟའ་མཇུག་སྐབས་ལ་ཡ་སྐུ་ངོ་གི་གཟིམ་ཤག་ལ་ཡ་ང་ཚོ་ནམ་རྒྱུན་ནང་མི་འཛོམས་བྱས་ནི་ཁ་ལག་ཟ་ཡ་དང་ཨ་ནི་ཕར་ཚུར་གྲོས་བསྡུར་བྱས་དེ་འདྲས་དཔེ་མང་པོ་ཡོང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་རྩོམ་པ་པོ་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་2022་ལོ་ཡི་ཕྱི་ཟླ་6་པའི་ཚེས་4་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་དགོངས་པ་རྫོགས་ཡོད་པ་རེད། ཁོང་གིས་ལོ་ངོ་38་ལྷག་རིང་བཙན་བྱོལ་བོད་གཞུང་ནང་དམའ་རིམ་ནས་དྲུང་ཆེ་ཆུང་དང་། བོད་ལ་དངོས་ཐོག་བདེན་འཚོལ་སྐུ་ཚབ་ཚོགས་ཆུང་གི་ཚོགས་མི། དགའ་ལྡན་ཕོ་བྲང་ཡིག་ཚང་གི་དབྱིན་དྲུང་གནས་རིམ་ཐོག་དྲུང་གཞོན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སོགས་ཀྱི་ནང་ཞབས་ཕྱི་བསྒྲུབས་གནང་ཡོད་པ་རེད། ལྡི་ལི་དོན་གཅོད་ཟུར་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་རྣམ་གཉིས་ཕྱི་ལོ་1960་གྲངས་ཙམ་ནས་ཀ་སྦུག་ཏུ་རྟེན་གཞི་བྱས་པའི་Doctor Graham's Homes དབྱིན་ཇིའི་སློབ་གྲྭའི་ནང་ཐོག་མར་ཐུག་འཕྲད་བྱུང་ནས་བཟུང་ཁོང་གཉིས་བར་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་འདུག་ལ། བསམ་འཕེལ་ལགས་ཆུང་དུས་ནས་མི་ཚང་མས་དགའ་པོ་བྱེད་ཡུལ་གྱི་མི་སྣ་ཞིག་ཡིན་འདུག། བསམ་འཕེལ་ལགས་ཆུང་དུས་ནས་མི་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཉམ་ཆུང་ཅིག་ཚུལ་ལྡན། མི་ཚང་མས་ཅིག་དགའ་པོ་བྱེད་ཡག་གི་དེ་འདྲས་དང་། ཨ་ནི་ཡང་ཅིག་རྩེད་མོ་དང་དེ་འདྲས་བཞག་རང་དབྱིངས་ཞེ་དྲག་མེད་པ་ཅིག་ཐོག་ལ་ཁོ་རང་མང་ཆེ་ཅིག་སློབ་སྦྱོང་དང་དེབ་ཀློག་ཡ་དེ་འདྲས་ཐོག་ལ་དབྱིངས་ཡོད་མཁན་ཅིག་རེད་ལགས། དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་ལྡི་ལི་སེན་སི་ཊི་ཕིན་མཐོ་སློབ་ཏུ་སློབ་མཐར་ཕྱིན་པའི་རྗེས་ཕྱི་ལོ་1977་ཙམ་ལ་སྐབས་དེའི་བཙན་བྱོལ་བོད་གཞུང་དུ་དབྱིན་ཇིའི་སྐད་ཡིག་ཚད་ལྡན་ཤེས་མཁན་དགོས་མཁོ་ཤིན་ཏུ་ཆེ་བས། བཙན་བྱོལ་བོད་གཞུང་གིས་ཆེད་མངགས་དམ་པ་ཁོང་སྐད་བཏང་སྟེ་ཕྱི་འབྲེལ་ལས་ཁུངས་སུ་དྲིལ་བསྒྲགས་དབྱིན་ཡིག་རྩོམ་སྒྲིག་པ་རྒན་དྲུང་དུ་བསྐོ་བཞག་གནང་འདུག། བསམ་འཕེལ་ལགས་ངས་ཡར་སྐད་བཏང་འདི་དོན་དག་གཉིས་རེད་པ། གཅིག་ཏུ་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་ཏེ་ང་ཚོའི་གི་སྒྲིག་འཛུགས་དང་ད་གཞུང་ནང་ལ་དངོས་གནས་དྲང་གནས་ཀྱི་དབྱིན་ཇི་ཚད་ལྡན་པ་གོ་བ་དེ་རེད་དགོས་པ་རེད། གཉིས་པ་དུ་བསམ་འཕེལ་ལགས་མི་ཞེ་པོ་ཅིག་མཚན་ལྡན་རེད། བྱས་འདི་འདྲས་ཡོད་ཙང་ནས་ང་དེ་བསམ་འཕེལ་ལགས་སློབ་གྲྭའི་ནང་ལ་ལོ་ད་ལྔ་དྲུག་ཅིག་ཤེས་པ་རེད། ཨ་ནི་དེ་ནས་ང་ཚོ་དེ་གཞུང་ལས་བྱེད་ནང་ལ་ཡར་ཞུགས་བྱས་ནས་ང་གཉིས་ཁང་པ་གཅིག་ནང་ལ་བསྡད་བྱས་ནས་ཕལ་ཆེར་ལོ་གསུམ་བཞི་ཅིག་ཤེས་པ་རེད། དེ་ནས་ལས་བྱེད་རང་ཁང་པ་ཁག་ཁག་བྱས་ནས་ལས་བྱེད་རང་གི་ཨ་ནི་ཡང་ལས་ཁུངས་གཅིག་གྱུར་གཅིག་པ་བྱས་བྱས་ནས་ཡང་ལོ་མང་པོ་ཤེས་པ་རེད། བྱས་འདི་འདྲ་ཡོད་ཙང་ནས་བསམ་འཕེལ་ལགས་དངོས་གནས་དྲང་གནས་ཀྱི་མི་མཚན་ལྡན་ཞིག་རེད། དངོས་གནས་དྲང་གནས་ཀྱི་ང་ཚོའི་ལྷག་བསམ་ལྡན་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་འདོད་ཆུང་ཆོག་ཤེས་ཡིན་པ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཕྱི་ལོ་2000་ལོར་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་འགོ་བཙུགས་པའི་སྐབས་དེར་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཕྱི་འབྲེལ་ལས་ཁུངས་ཀྱི་དྲུང་ཆེ་ཡིན་འདུག་ཅིང་། དུས་དེ་ནས་བཟུང་ཁོང་གཉིས་བར་མི་ལོ་20་ལྷག་རིང་སྒེར་དོན་གཉིས་ཀྱི་ཐོག་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་འདུག་ལ། སྐུ་ངོ་བསམ་འཕེལ་ལགས་གློ་བུར་དུ་འདས་གྲོངས་སུ་ཕྱིན་པ་འདི་ནི་བོད་མིའི་སྒྲིག་འཛུགས་ཙམ་མིན་པར་བོད་སྤྱི་ལ་གྱོང་གུད་ཡིན་པ་ངོས་འཛིན་གནང་གི་འདུག། དེ་ཉི་མ་གཅིག་གོང་ནས་བཀའ་མོལ་བྱུང་སོང་། དེ་གི་དེ་ད་ཉི་མ་གསུམ་བསྟུད་བསྟུད་འགྲོ་ཅིག་བཀའ་མོལ་བྱུང་བ་རེད། དེ་ག་དུས་ཙམ་པ་ལ་སྐུ་ངོ་ཐོལ་རྒྱག་ཁོག་རྒྱག་འདྲ་ཅིག་གནས་སྟངས་ཆགས་ཀྱི་རེད་པས་བསམ་པའི་ང་ཚོའི་བསམ་ཡུལ་ལ་དེ་ཡོད་མ་རེད། རེད་བ། བཀའ་མོལ་གནང་དུས་ཚོ་ཡག་པོ་ཞེ་པོ་ཞིག་གནང་གི་འདུག། རེད་བ། ཨ་ནི་མ་འོངས་པ་ལས་དོན་བྱེད་ཕྱོགས་དང་དེ་ཚོ་བཀའ་ལས་ཀྱི་བཀའ་མོལ་གནང་ཚོ་སྐུ་ངོ་ལ་ལས་དོན་མང་པོ་ཡོད་རེད། ཕྱག་ལས་གནང་ཡ་མང་པོ་ཞེ་པོ་ཞིག་ཡོད་རེད། དེ་ཙམ་པ་ལ་ང་ཚོའི་ངོས་ནས་ད་སྐུ་ངོ་ལ་ལས་དོན་དེ་ཚོ་ལ་ཡང་རོགས་པ་བྱེད་དགོས་ཡ་ག་རེ་འདུག། རེད་བ། ཨ་ནི་ཡང་ནམ་རྒྱུན་སྤྱི་བཏང་ནས་བཀའ་མོལ་མང་པོ་གནང་བསྡད་ཀྱི་ཡོད་རེད། དེ་ཙམ་པ་དེའི་ཐོག་ནས་དེ་རིང་ཐོལ་རྒྱག་ཁོག་རྒྱག་བྱས་ལ་ཡང་ད་གློ་བུར་ཐོལ་རྒྱག་འགྲོ་བྱས་ལ་སྐུ་ངོ་ད་དེ་དགོངས་པ་རྫོགས་པའི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་ད་བློ་འགྱོད་བྱེད་དགོས་ཡ་ཞིག་གནས་སྟངས་ཤིག་རེད། ག་ནི་ཕངས་པོ་ཡི་རེད། ག་ནི་ན་བོད་མིའི་སྒྲིག་འཛུགས་ནང་ལོ་དུ་མ་ནང་དུ་ཞབས་ཕྱི་ཞུས། ཨ་ནི་བོད་ཀྱི་ད་ལོ་རྒྱུས་དང་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཚང་མ་བོད་སྐོར་ལ་ ཞིབ་ཞིབ་ཕྲ་བ་བྱ་དགོས་ངེས་ཅིག་རེད། ཕྱི་ལོ་2012ལོའི་ཕྱི་ཟླ་3པའི་ཚེས་2ཉིན་དྲུང་ཟུར་ཐུབ་བསྟན་བསམ་འཕེལ་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལ་བསྐོ་གཞག་གནང་སྟེ། 2018ལོ་ཡི་ཕྱི་ཟླ་11པར་འགན་འཛིན་གྱི་ལས་ཁུར་ཞུས་པའི་རིང་དེར། སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་དེང་རབས་ཀྱི་ཉམས་ཞིབ་བྱེད་སའི་ལྟེ་གནས་ཤིག་ཏུ་བསྐྲུན་ཐུབ་པ་བྱུང་འདུག་ལ། ཁོང་གི་ལམ་སྟོན་སྣེ་ཁྲིད་འོག་ད་བར་བོད་མི་ཉམས་ཞིབ་པ་མང་དག་ཅིག་གསོ་སྐྱོང་གནང་ཡོད་ལ། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྒན་གྲས་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཁོང་རང་ཉིད་ལ་ད་ལྟའི་ཆར་ཉམས་ཞིབ་པའི་མིང་ཙམ་ཐོབ་པ་དེ་གཙོ་བོ་སྐུ་ངོ་བསམ་འཕེལ་ལགས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་རང་འདུག་བ་ཉམས་ཞིབ་བྱས་ཨ་ནི་ཅིག་འདུག་བ་ཏོག་ཙམ་ཁྲིད་ཐུབ་ཡ་དང་བཤད་ཐུབ་ཡ་དེ་གཙོ་བོ་ང་རང་སྐུ་ངོ་གི་ཅིག་ལམ་སྟོན་དང་བཀའ་དྲིན་ཡིན་བསམ་གྱི་འདུག་ད་འདི་གོང་ལ་ཡང་ང་འདི་འདྲའི་གྲས་ཀྱི་འདི་འདྲའི་ད་གོ་སྐབས་ཡིན་བྱུང་ཡོད་མ་རེད། འདི་འདྲའི་ཡག་པོ་ཡིན་ཤེས་ཀྱི་ཡོད་མ་རེད། ད་སྐུ་ངོ་ཁོ་རང་རང་གི་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡང་དམིགས་སུ་བཀར་ནས་ང་གཅིག་པོ་མ་རེད། ད་ཉམས་ཞིབ་པ་མང་པོ་ཅིག་སྐུ་ངོ་གསོ་སྐྱོང་གནང་ཡོད་པ་དེ་གི་ཐོག་ནས་ཨ་ནི་ཅིག་གི་ལྷག་པར་དུ་ཨིན་ཇི་ནང་ནས་སྐུ་ངོ་ཁོ་རང་ཨིན་ཇི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཉམས་ཞིབ་གནང་སྟངས་དེ་འདྲ་ཡིན་དུས་ཁོ་པ་ཡང་ནི་ང་ཚོ་དེ་ཉམས་ཞིབ་ཅིག་ང་ཚོ་དེ་ཅིག་དཔྱད་རྩོམ་ཅིག་བྲིས་ནས་སྐུ་ངོ་ལ་ཡང་ཞུ་དག་ཕུལ་དུས་ཞུ་གཏུག་ཞུ་དག་བྱས་ཕུལ་དུས་སྐུ་ངོ་དེ་ལ་ཡང་ཐང་ལྷག་པར་དུ་ག་རེ་ཟེར་དགོས་རེད། དེ་བརྡ་སྤྲོད་ཡན་ཆད་ནས་བེད་ཁོ་རང་རེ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 ་བཞིན་བཟོས་བྱས་ད་དེ་གི་ང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཞིག་ཚོར་གྱི་འདུག་ད་ལྟ་བསམ་བཏང་དུས་དེ་འདྲའི་འགྲོ་ཞིག་ཚོར་ཡོང་གི་འདུག་དེ་དང་ཕྱོགས་མཚུངས་སྐུ་ངོ་བསམ་འཕེལ་ལགས་ཀྱིས་ད་བར་བོད་དོན་སྐོར་རྒྱ་གར་དང་རྒྱལ་སྤྱིའི་གསར་ཤོག་དེ་བཞིན་དུས་དེབ་ཆེ་གྲས་མང་པོའི་ནང་རྩོམ་ཡིག་སྤེལ་གནང་ཡོད་པ་མ་ཟད། བོད་ཀྱི་ཏཱ་ལའི་བླ་མ། The Dalai Lama of Tibet ལ་སོགས་པའི་དབྱིན་ཡིག་ནང་དཔེ་དེབ་ཁག་ཅིག་བརྩམས་ཡོད་པ་དེ་ཡིས་བོད་པའི་ཉམས་ཞིབ་པ་ཙམ་མིན་པར་ཕྱི་རྒྱལ་གྱི་གནད་དོན་དབྱེ་ཞིབ་པ་མི་ཉུང་བ་ཞིག་ལ་སེམས་འགུལ་ཆེན་པོ་ཐེབས་འདུག་དཔེར་ན་བོད་རིག་པའི་མཁས་དབང་རྩོམ་པ་པོ་སྐུ་ཞབས་Claude Arpi ལགས་ནི་རྒྱུན་དུ་ནས་བསམ་འཕེལ་ལགས་ཀྱི་རྩོམ་ཡིག་ལ་ཡིད་སྨོན་དང་དོ་སྣང་གནང་མཁན་ཞིག་ཡིན་འདུག། That the Copper Mountain, he was a good writer. He would write very, very, very well. བསམ་འཕེལ་ལགས་ཀྱིས་བརྩམས་པའི་དཔེ་དེབ་གསར་ཤོས་ཟངས་ཀྱི་རི་ཞེས་པ་དེ་ནི་ཚང་མས་ངེས་པར་དུ་ཀློག་དགོས་པའི་དཔེ་དེབ་ཞིག་རེད་འདུག་དཔེ་དེབ་དེའི་ནང་དོན་དངོས་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ལག་བསྟར་བྱེད་ཕྱོགས་སྐོར་ཁ་གསལ་བཀོད་སྤེལ་བྱས་འདུག་པས་ངོས་ཀྱི་སེམས་ལ་ཧ་ཅང་ཟུག་པོ་བྱུང་། ཡང་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་1985ལོར་བོད་ལ་དངོས་ཐོག་བདེན་འཚོལ་སྐུ་ཚབ་ཚོགས་ཆུང་གི་ཚོགས་མིའི་ངོ་བོ་ཐོག་ནས་ཆེད་ཕེབས་གནང་ཡོད་པ་རེད། གཞན་ཡང་དྲུང་ཆེ་ཟུར་པ་དང་རྩོམ་པ་པོ་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་1956ལོའི་ཕྱི་ཟླ་11ཚེས་2ཉིན་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། དགུང་ལོ་6ཕེབས་སྐབས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ་བོད་ཕྲུག་ཁྱིམ་སྡེ་ནས་སློབ་སྦྱོང་གནང་ཞིང་། དེ་ནས་རྒྱ་གར་ནང་མཐོ་སློབ་སློབ་གཉེར་ཚར་བའི་རྗེས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་ནས་གསར་འགོད་ལས་རིམ་ཐོག་སློབ་མཐར་ཕྱིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་གླུ་པ་བློ་བཟང་དགེ་ལེགས་ལགས་ཀྱིས་བླངས་པའི་གླུ་གཞས། མཛེས་པའི་ཨ་སྐྱིད་ཅེས་པ་འདི་གཟིགས་འབུལ་ཞུ་རྒྱུ་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཞབས་བྲོ་དེ་ལེ་མོ་ཁྲག་རྒྱུད་ལོ། ཀོང་པོའི་ཡུལ་གྱི་ལག་ཤ་གྲོང་ལ་ནི་ཀོང་པོའི་ཡུལ་གྱི་ལག་ཤ་གྲོང་། རྒྱན་ཆ་དེ་རྣམ་པ་ཁྲག་རྒྱུད་ལོ། མཛེས་པའི་ཨ་སྐྱིད་ལག་རྒྱན་ཆང་ལ་ནི་མཛེས་པའི་ཨ་སྐྱིད་ལག་རྒྱན་ཆང་། ནག་མོ་དེ་ཡག་མོ་ཡོང་དགོས་ལོ། ཨ་དར་ཀོང་པོའི་ལག་མདའ་མོང་ལ་ནི་ཨ་དར་ཀོང་པོའི་ལག་མདའ་མོ། ཤར་གྱི་གངས་དཀར་རི་ལ་རླུང་རྟ་ལ་དོ་རླུང་རྟ་ལ་དོ་ད་ཡོད། ཚེ་རུ་ལ་བ་ཅི་མེད་པའི་ཡོད། མེ་ལོང་ལ་དང་མེ་ལོང་ལ་ད་རྗེ་ཡོད། ནུབ་ཀྱི་རྡོ་རྗེ་བྲག་ལ་མ་ཎི་ལ་དང་མ་ཎི་ལ་དང་བཀོད་ཡོད། བླ་མ་ལ་དཀོན་མཆོག་གསུམ་ལ་སྐྱབས་འཇུག་ལ་དང་སྐྱབས་འཇུག་ལ་དང་ཞུ་ཡོད། ཀོང་པོ་ཨ་སྟག་ཚོ། ཀོང་པོ་ཨ་སྐྱིད་ཚོ། ཞྭ་མོ་དེ་རྒྱང་ཞྭ་ཡག་ལོ་ལོ། སྟག་ཞྭ་གཞོན་པའི་ལག་ཞྭ་མོང་ལ་ནི་སྟག་ཞྭ་གཞོན་པའི་ལག་ཞྭ་མོ། ཕྱུ་པ་དེ་གངས་རྒྱབ་བུ་ཕྲུག་ལོ། སྨན་ཆུང་བུ་མོའི་ལག་ཕྱུ་པང་ལ་ནི་སྨན་ཆུང་བུ་མོའི་ལག་ཕྱུ་པ། བུམ་པ་དེ་གསེར་གྱི་བུམ་པ་ལོ། ཆོས་ཆང་སྦྲང་རྩི་ལ་བུམ་པང་ལ་ནི་ཆོས་ཆང་སྦྲང་རྩི་ལ་བུམ་པ། རླུང་རྟ་ལ་དོ་རླུང་རྟ་ལ་དོ་ད་ཡོད། ཚེ་རུ་ལ་བར་ཆད་མེད་པའི་ཡོད། སྨོན་ལམ་ལ་དང་སྨོན་ལམ་ལ་དང་གེ་ཡོད། ནོར་གྱི་རྡོ་རྗེ་བྲག་ལ་མ་ཎི་ལ་དང་མ་ཎི་ལ་དང་གེ་ཡོད། བླ་མ་ལ་དཀོན་མཆོག་གསུམ་ལ་བྱམས་ཆོས་ལ་དང་བྱམས་ཆོས་ལ་དང་ཞུ་ཡོད།